འདི་ལྟ་བུའི་ཆི་རེད་ཟེར་ན་ས་ལ་ལང་ཚོའི་ཡོན་ཏན་གྱིས། ས་ཐོག་ནས་བཤད་ཀྱི་ན་ཆི་རེད་ཟེར་ན་ལང་ཚོ་དང་ལྡན་པའི། མཛེས་མ་རྣམས་ཀྱི་ནང་ན་ད་ཆི་རེད་ཟེར་ན་ཡོན་ཏན་གྱི་ཆི་རེད་ཟེར་ན་སྙན་གྲགས་འདི་ལྡན་པ། འདི་ད་ཆི་རེད་ཟེར་ན་བ་གི་མཛེས་མ་ཡིན་དུ་ཟེར་བ་གི་སྐྱེ་བོ་ཐམས་ཅད་ཀྱི་ངག་ན་ཡང་ནས་ཡང་དུ་གླེང་བར་བྱེད་པ། དེ་ལྟར་དུ་ཆི་རེད་ཟེར་ན་ཕྱོགས་བཞི་མཚམས་བརྒྱད་ལ་ཆི་རེད་ཟེར་ན་སྙན་གྲགས་ཀྱི་ཆི་རེད་ཟེར་ན་བ་དན་གཡོ་ནོ་གི། སི་ཏཱ་ཟེར་གོ་ནོ་གི་ཆི་རེད་ཟེར་ན་མཛེས་མ་འདི་ཁྱོས་ཨེ་ཤེས་དུ་ཟེར། ད་ཆི་རེད་ཟེར་ན་དྲིས་ཟིག་ཟེར་གོ། འདི་ནས་རྐང་བ་དང་པོ་ར་གཉིས་པ་གཉིས་ཀྱི་ནང་ནས་ཆི་རེད་ཟེར་ན་སི་ཏཱ་གི་ལང་ཚོ་གི་མཛེས་སྡུག་གི་ཡོན་ཏན་ལ། འཇིག་རྟེན་གྲགས་པའི་མཚམས་ལས་བརྒལ་ལས་འུད་ཆེན་པོའི་སྒོ་ནས་བསྔགས་པ་ཡིན་ནོ་གི་རྐྱེན་གྱིས་ཤར་ཕྱོགས་གཽ་ཌ་ཐམས་ཅད་ཀྱིས་འདོད་པའི་མཛེས་པའི་ཡོན་ཏན་ལ་བསྔགས་པའི་རྒྱན་རེད། གསུམ་པ་ར་བཞི་བ་གཉིས་ཀྱི་ཆི་རེད་ཟེར་ན། སྔ་མ་དག་པོ་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། ཕྱི་མ་དག་པོ་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ཡིན་ན་སི་ཏཱའི་ངང་ཚུལ་བཤད་པ་ར། འདིའི་ནང་ན་ཡང་ཆི་རེད་ཟེར་ན་ཆུང་ཆུང་ཟིག་གི་ཆི་རེད་ཟེར་ན་གཉིས་ཡོད་གི། དོན་གྱི་ཆ་ནས་བཤད་ན་ཆི་རེད་ཟེར་ན་ཆུང་ཆུང་ཟིག་གི་གཉིས་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་སི་ཏཱ་ལ་ཆགས་ནས་རྒྱལ་སྲིད་དོར་ཏེ་དབེན་པའི་ནགས་ཚལ་དུ་འོང་བའི་ཚུལ་བརྗོད་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་སི་ཏཱའི་འོས་མིན་གྱི་བྱ་བ་དང་སྤྱོད་པ་རྣམས་བརྗོད་པ་ཟེར་གོ་ནོ་དེ། བརྗོད་མཁན་རཱ་མ་ན་རེད། ཆི་རེད་ཟེར་ན་ཉན་མཁན་ཆི་རེད་ཟེར་ན་བརྗོད་པའི་ཡུལ་གང་རེད་ཟེར་ན། སྤྲེའུ་མགྲིན་བཟང་རེད། དེའི་ནང་གི་དང་པོ་ཡིན་ན། འབྲོག་ལུང་མང་བའི་འདམ་རྫབ་ཏུ། མདོག་ལེགས་དུག་གི་མེ་ཏོག་བྱུང་། མཛེས་སྡུག་ལ་ཆགས་སྦྲང་རྩི་དེ། བུང་བའི་རོ་འཛིན་ཉམས་བྱེད་དེ། རི་བོང་མཚན་མ་དེ་བཟུང་ནས། ཟླ་བ་དག་གི་ཉི་མ་ཡིས། རྒྱལ་ས་ལ་སིལ་དོར་བྱས་ཏེ། དཀའ་ཐུབ་ཁ་ཡི་ནགས་སུ་འོངས་ཟེར་གོ་ནོ་གན་རེད། འདི་ནས་ཆི་ཟིག་རེད་ཟེར་ན་ནང་དོན་ཆི་བཤད་གོ་གི་ཟེར་ན། ལེགས་ཉེས་ཀྱི་གནས་ལ། འཇིག་རྟེན་གྱི་བྱ་བ་གི་ཐམས་ཅད་ཀྱི་ནང་ནས་ཆི་རེད་ཟེར་ན་ལེགས་པ་དང་ཉེས་པའི་ཆི་རེད་ཟེར་ན་བླང་དོར་གྱི་གནས་འདི་ལ་བློ་རྨོངས་པས། འགྲོ་བ་རྟུལ་པོ་དག་གི། འགྲོ་བ་ཡིན་ན་རིག་པ་རྟུལ་པོ་ར། རིག་པ་རྟུལ་པོ་ཐམས་ཅད་ཀྱི་ཆི་རེད་ཟེར་ན་འདམ་པའི་རྫབ་དེ་ལ། འདམ་པའི་རྡོ་ཁོག་དེའི་ནང་། ཆི་ཟིག་འཁྲུངས་བཏང་ཟིག་ཡོད་ཟེར་ན། མདོག་དབྱིབས་ཤིན་ཏུ་ལེགས་པ། འདི་ལྟ་བུའི་ཆི་རེད་ཟེར་ན་རང་བཞིན་དུག་ཡིན་པའི་ཆི་རེད་ཟེར་ན་མེ་ཏོག་ཅིག་ད་ཆི་རེད་ཟེར་ན་བྱུང་བཏང་ཟིག། སུ་བཤད་གོ་ནི་རེད་ཟེར་ན། སི་ཏཱ་ཟེར་གོ་ནི་རེད། སི་ཏཱ་འདི་གང་ནས་བྱུང་ཟིག་ཟེར་ན། ལེགས་ཉེས་སྤང་བླང་གི་ཆ་ལ་ཤིན་ཏུ་བློ་རྨོངས་པའི་འགྲོ་བ་རྟུལ་པོ་དག་གི་ཆི་རེད་ཟེར་ན་འདམ་རྫབ་ནས་ད་ཆི་རེད་ཟེར་ན་སྐྱེས་བཏང་ཟིག། ཆི་ཟིག་སྐྱེས་བཏང་ཟིག་ཟེར་ན། རང་བཞིན་དུག་ཅན་གྱི་མེ་ཏོག་ཟིག་སྐྱེས་བཏང་ཟིག། ད་བ་གི་འདི་ཆི་རེད་ཟེར་ན་རང་བཞིན་ཐམས་ཅད་ཕུང་ལ་སྦྱོར་བའི་ཕུང་མོ་ཟིག་ར། དེས་ན་ཆི་རེད་ཟེར་ན་འདི་མོ་ཟིག་ད་སྐྱེས་བཏང་ཟིག། ཨོ། དེའི་མཛེས་སྡུག་གི་གེ་སར་ར། དེའི་མཛེས་སྡུག་གི་ཆི་རེད་ཟེར་ན་ཟེའུ་འབྲུ་དེ་ལ། ཆགས་ནས་མི་ཚད་ཆི་རེད་ཟེར་ན་དེ་གི་སྦྲང་རྩི་གི་རོ་དེ་ཆི་རེད་ཟེར་ན་མྱངས་ཟིག། དེ་སུས་མྱངས་ནི་རེད་ཟེར་ན། རྒྱལ་བོ་རཱ་མ་ན་ཁོ་ཆི་རེད་ཟེར་ན་བུང་བ་གིས་ཆི་རེད་ཟེར་ན་མྱངས་ནས། མྱངས་ཁྱེར་སོང་ད་སྐབས་ད་ཆི་རེད་ཟེར་ན་ཁོའི་རོ་འཛིན་འདི་ཆི་རེད་ཟེར་ན་ཉམས་གི་བཅུག་བཏང་ཐལ་ཟེར། རོ་འཛིན་ཉམས་གི་བཅུག་བཏང་ཐལ་ཟེར། ད་འདི་གི་ནང་ནས་ཆི་བཤད་གོ་ནི་རེད་ཟེར་ན། འགྲོ་བློ་རྨོངས་པའི་འདམ་རྫབ་ཏུ། མདོག་ལེགས་དུག་གི་མེ་ཏོག་བྱུང་ཟེར་གོ་ནོ་གན་ཆི་རེད་ཟེར་ན། སྲིན་པོ་གི་ཡུལ་གན་ནས་ཆི་རེད་ཟེར་ན། ཞི་མོ་མཛེས་མ་སི་ཏཱ་ཟེར་ནི་ཟིག་བྱུང་ཁྱེར་སོང་བས། བྲམ་ཟེ་མཚན་མཁན་གྱི་ངག་བཞིན་དུ་ཆུ་ལ་བསྐུར། དེ་ནས་རྒྱ་གར་གྱི་ཞིང་བ་ཐམས་ཅད་ཀྱིས་ཆི་རེད་ཟེར་ན། ཞིང་གི་རོ་ཁྱི་གཏོང་གོ་ནོ་དེ་གི་ཡུར་བ་ལས་རྙེད། དེ་ནས་ཡར་ར་སོས་ཁྱེར་སོང་བས་ཆི་རེད་ཟེར་ན་སོས་ཀའི་དུས་དེ་ལ་ཟེར། མེ་ཏོག་གི་ཆི་རེད་ཟེར་ན་དུས་དེ་ལ་ཆི་རེད་ཟེར་ན་རྒྱལ་བོ་ལ་ཁྲིད་དེ་དང་། རྒྱལ་བོ་གིས་ཆི་རེད་ཟེར་ན་དེའི་མཛེས་པ་དེ་ལ་ཆགས་དེ་དང་ད་ཆི་རེད་ཟེར་ན། དེ་བཙུན་མོ་བླངས་བཏང་ཟེར་གོ་ནོ་ནང་དོན་འདི་རེད། བུང་བའི་རོ་འཛིན་ཉམས་བྱེད་དེ། བུང་བ་དག་གི་རོ་འཛིན་ན་ལྕེ་ར། ལྕེ་འདི་ཆི་རེད་ཟེར་ན་ཉམས་ཤིང་ཕམ་པར་བྱེད་གཏོང་གི། ལྕེ་ཆི་རེད་ཟེར་ན་ཉམས་གི་བཅུག་བཏང་ཟིག། དེའི་ངང་ཚུལ་དཔེར་ན་ཅི་ལྟ་བུ་རེད་ཟེར་ན། རི་བོང་མཚན་མ་དེ་བཟུང་ནས། རི་བོང་མཚན་མ་ཟེར་གོ་ནོ་འདི་ཆི་རེད་ཟེར་ན་ཟླ་བ་གི་ནང་ན། རི་བོང་གི་དབྱིབས་ཡོད་ནོ། རི་བོང་གི་ཆི་རེད་ཟེར་ན་དཔེ་རིས་ལྟ་བུ་ཡོད་ནོ་དེའི་ཐད་ནས་ཆི་རེད་ཟེར་ན། རི་བོང་མཚན་མ་ཟེར་ན། རི་བོང་མཚན་མ་དེ་བདག་གི་བདག་གིར་བཟུང་ནས། ངས་ཆི་རེད་ཟེར་ན་བདག་གིར་བཟུང་བཏང་ཟིག། བདག་གིར་བཟུང་ན་ཆི་རེད་ཟེར་ན་བཙུན་མོ་ཉན་སོང་ཟིག། བཙུན་མོ་འདི་ཁབ་ཏུ་བླངས་ཟིག། བཙུན་མོ་བསུས་ཏེ་བཏང་ཟིག། ཟླ་བ་དག་གིས། རི་བོང་གི་མཚན་མ་འཛིན་པར་བྱེད་པའི་ཟླ་བ། དགའ་བྱེད་དག་གི་ཟེར་གྱི་རེད། རཱ་མ་ན་དག་གི། ཉི་མ་ཡིས་རྒྱལ་སྲིད་ལ་སིལ་དོར་བྱས་ཏེ། རང་གི་རྒྱལ་སྲིད་འདི་ཆི་རེད་ཟེར་ན་ཅི་ལྟ་བུ་ཟིག་རེད་ཟེར་ན། ཁྲི་གདུགས་ཀྱི་ཉི་མ་ལྟ་བུ་རེད། ཁྲི་གདུགས་ཀྱི་ཉི་མ་ལྟ་བུའི་རྒྱལ་སྲིད་ལ་སྲེད་པ་ཡང་ཆི་རེད་ཟེར་ན་དོར་བཏང་ཡོད་ཟེར། ད་ཆི་རེད་ཟེར་ན་དཀའ་ཐུབ་ཁ་ཡི་ནགས་སུ་འོངས། དཀའ་ཐུབ་སྤྱོད་སའི་དབེན་པའི་ནགས་ཚལ་གྱི་ནམ་མཁའ་འདི་ད་ཆི་རེད་ཟེར་ན་ད་ཁོ་བུད་ཡོང་ང་དེ་ཟེར། ད་སྔོན་ཆད་ཀྱི་བྱ་བ་རིགས་ཀྱི་ཕྱིར་དྲན་ནས་ཆི་རེད་ཟེར་ན། སྤྲེའུ་མགྲིན་བཟང་ང་ཆི་རེད་ཟེར་ན་བཤད་གོ་ནི་འདི་སྐབས་འདི། ད་སྔོན་ཆད་ཟིག་ག་ཆི་རེད་ཟེར་ན་བ་གི་ཞི་མོ་དེ་མོ་ཡག་མ་ཟིག་བྱུང་། ཁོ་ཆི་རེད་ཟེར་ན་དེ་ཆགས་ཁྱེར་སོང་ཆི་རེད་ཟེར་ན། ད་ཆི་རེད་ཟེར་ན་ཁབ་ཏུ་བསུས། ཁབ་ཏུ་བསུས་ཁྱེར་སོང་ངས་རྒྱལ་སྲིད་ཟིག་ར་ཆི་རེད་ཟེར་ན་ཁ་ར་དོར་བཏང་ངས། དེ་ནས་ད་ཆི་རེད་ཟེར་ན་བ་གི་དཀའ་ཐུབ་སྤྱོད་སའི་དབེན་པའི་ནགས་ཡོང་ང་ཟེར་གོ་ནོ། དེ་བརྗོད་གོ་ནི་རེད་ཁི་གི། སྙན་ངག་གི་རྒྱན་གྱི་ན་ཆི་རེད་ཟེར་ན་རྐང་བ་དང་པོ་གཟུགས་ཅན་གྱི་ནང་ནས་ཆི་རེད་ཟེར་ན་བསྡུས་པའི་གཟུགས་ཅན་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་སྦས་པའི་གཟུགས་ཅན་ཟེར་མྱིང་ཟིག་ཐོགས་ནི་དེ་རེད། གསུམ་པ་ཆི་རེད་ཟེར་ན་མཛེས་སྡུག་གི་གེ་སར་དུ་ཟེར་བརྗོད་འདོད་ཀྱང་དཔེས་སྦས་བཏང་ཟིག་ཡང་ཆི་རེད་ཟེར་ན་སྦས་པའི་གཟུགས་ཅན་རེད། འདི་ནས་ཆི་རེད་ཟེར་ན་གཙོ་བོ། དེ་ལ་ཆགས་ཟེར་གོ་ནོ་འདི་ཆི་རེད་ཟེར་ན་བཞི་བ་བྱ་བ་རང་བཞིན་བརྗོད་པ་ཡིན་རེད། འོན་ཀྱང་ཆི་རེད་ཟེར་ན་ཚིག་ཟིན་ལ་མེད་ནོ་གི་རྐྱེན་གིས་བསྡུས་བརྗོད་ཀྱི་རྒྱན་རེད། ལྔ་བ་ཡང་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་རེད། ཟླ་བ་བདག་ཅེས་ཆི་རེད་ཟེར་ན་བརྗོད་གོ་ག། འདི་ཆི་རེད་ཟེར་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དེ་ནས་འོ་ན་ཆི་རེད་ཟེར་ན་ཉི་མ་ཡི་རྒྱལ་ས་དེ་ཟེར་ཡོད་ག། དེ་ཡིན་ན་ཆི་ཟེར་ན་ལྡོག་པའི་གཟུགས་ཅན་གྱི་རྒྱན་རེད། མཁའ་ཡི་ནགས་དེ་ཟེར་ཡོད་ག། འདི་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་རེད། ད་ནགས་སུ་འོང་ཟེར་གོ་ནོ་གི་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། འདི་ནང་ན་ཆི་རེད་ཟེར་ན་རྒྱན་གྱི་རྣམ་གྲངས་དེ་ག་མང་གི། འོན་ཀྱང་ངོས་འཛིན་བདེ་ག་ཁིར་གི། དེ་གསུམ་པ་གི་ནང་གི་དང་པོ་དེ་ཁོ་རེད། གསུམ་པ་གི་ནང་གི་ཆུང་ངུ་གཉིས་པ་ཡིན་ན་སི་ཏཱའི་འོས་མིན་གྱི་བྱ་བ་དང་སྤྱོད་པ་བརྗོད་པ་ར། དེ་ལ་ཆི་རེད་ཟེར་ན་མ་རུངས་དབང་པོའི་གཞུ་ཡི་གཟུགས། སི་ཁྲོན་དཔར་མ་ངོ་ན་ཆི་རེད་ཟེར་ན་འཛིན་མའི་དེ་ཡོད་ཀ། འདི་མ་དག་པ་རེད། འཛིན་པའི་རེད། འཛིན་པའི་རི་དྭགས་མཐོང་བ་ན། རྒྱུད་མང་དབྱུག་གུ་འདི་བོ་ཞེས། སུས་རྔ་གསང་འཛིན་དེ་སྨྲས་ཟེར་གོ་ནོ། གན་གཅིག་རེད། དེ་ནས་ཆི་རེད་ཟེར་ན་ནགས་ན་གནས་བཅས་གྲོང་འདིར་སེམས། ཆགས་པ་རྒྱས་ཤིང་རབ་ཞི་གཏོང་། འཚོ་གནས་དོར་ནས་རི་དྭགས་འཛིན། གནས་མིན་གནས་སུ་ཞེན་འདི་ཞེས། ནགས་ཀྱི་རྒྱལ་པོའི་རྣ་ལུང་ལ། འཁྱུད་པར་འོས་པའི་རྒྱན་བཟང་བྱིན་ཟེར་གོ་ཀ། འདིའི་གོ་དོན་ཆི་ཟིག་རེད་ཟེར་ན། སྐབས་དེ་ལ། ད་ཁིར་གི་ཆི་རེད་ཟེར་ན་བ་གི། རྒྱལ་ས་ཟིག་ཆི་རེད་ཟེར་ན་བ་གི་ཧ་ར་དོར་བཏང་ངེ། དེ་ནས་ད་ཆི་རེད་ཟེར་ན་དཀའ་ཐུབ་སྤྱོད་པའི་ནགས་ཚལ་འདི་ཡོང་བ་དེ་ཟེར་ཡོད་ནི་ར། འོ་དེའི་ཚེ་ན་ཁོ་ནགས་ཡོང་གི་དུས་སྐབས་དེ་ན། མ་རུངས་པའི་གདུག་སེམས་དང་ལྡན་ཞིང་། ཁིར་གི་ཆི་རེད་ཟེར་ན་བ་གི་ནང་གི་ལུས་ཀྱི་ལ་ཀ་ནས་བཤད་ཀྱི་ན། ནང་གི་ཆི་རེད་ཟེར་ན་སེམས་ཀྱི་ལ་ཀ་ནས་བཤད་ཀྱི་ན་མ་རུངས་པའི་གདུག་སེམས་དང་ལྡན་པ་རེད། ཕྱི་ཚུལ་གྱི་ལུས་ཀྱི་ལ་ཀ་ནས་བཤད་ཀྱི་ན་ཆི་རེད་ཟེར་ན། མིག་གི་ལམ་ལ་ཤིན་ཏུ་མཛེས་པ། ཡིད་དུ་སྡུག་པ། འདི་མོ་ཟིག་རེད། འདི་མོ་ཟིག་ཡོང་ནོ་ཆི་རེད་ཟེར་ན་སྤྲུལ་པའི་རི་དྭགས་འཕྲུལ་གྱི་རི་དྭགས། དཔེར་ན་ཆི་རེད་ཟེར་ན་ལྷའི་དབང་པོ་བརྒྱ་བྱིན་གྱི་ཆི་རེད་ཟེར་ན་ལག་གི་གཞུ་མཆོག་འཇའ་འོད་ཀྱི་གཟུགས་སུ་འཛིན་པའི་ཆི་རེད་ཟེར་ན་སྒྱུ་མ་ལྟ་བུའི་རི་དྭགས་ཟིག་ད་ཆི་རེད་ཟེར་ན་སི་ཏཱ་མིག་གིས་རིག་བཏང་ཐལ། འདི་རིག་ཁྱེར་སོང་ཆི་རེད་ཟེར་ན་ཁྱོད་སོང་བ་གན་བཟུང་བ་དང་ཟེར། གན་བཟུང་ར་འདི་ད་ཁྱེད་ངའི་བ་གི་ལག་གི་རྒྱུད་མང་གི། རྒྱུད་མང་འདི་རྡུང་བྱེད་གོ་གི། ལག་གི་ཆི་རེད་ཟེར་ན་པི་ཝང་རྒྱུད་མང་འདི་ཆི་རེད་ཟེར་ན་རྡུང་བྱེད་གོ་གི། དབྱུག་པ་ཨེ་ཡོད། དབྱུག་པ་གང་ཡོད་གི་ཟེར་ན་སྒྱུ་མའི་རི་དྭགས་དེ་ད་ཆི་རེད་ཟེར་ན་ཡོད་གི་ཟེར། ད་སོང་ཤ་ར་ཆི་རེད་ཟེར་ན་ཁྲག་ཟ་རྒྱུ་གི་ཆི་རེད་ཟེར་ན་མོ་བ་གི་འདོད་པ་དང་འཚམ་གི་ཟེར་གོ་ནོ། དེ་ཟིག་ཁྱེར་སོང་བས་ཁྱོད་སོང་བ་བཟུང་དེ་ཟིག་ད་ཆི་རེད་ཟེར་ན་ང་དེ་མོ་གི། མི་འོས་པའི་ཆི་རེད་ཟེར་ན་གནས་ལ་ནན་གྱིས་བསྐུལ་གི་ཟེར། ནན་གྱིས་བསྐུལ་དེ་དང་ཆི་རེད་ཟེར་ན་སུས་རྔ་གསང་འཛིན་པ་དེ། བསམ་མི་ཤེས་ནོ་གི་ཆི་རེད་ཟེར་ན་ཞ་ཡི། སུས་ཅི་ཐམ་པ་ལྟ་བུ། སུས་རྔ་གསང་ནི་སུས་ཅི་ཐམ་པ་ར། འདི་ལྟ་བུའི་བསམ་མི་ཤེས་པའི་ཆི་རེད་ཟེར་ན་བྱིས་བློ་ཅན་གི་ཆི་རེད་ཟེར་ན། བུ་མོ་སི་ཏཱ་ཟེར་གོ་ནོ་དེ་ད་ཆི་རེད་ཟེར་ན་ད་ཁོ་ཆི་རེད་ཟེར་ན་སྐབས་དེ་ད་གཏམ་དེ་མོ་ཟིག་ཆི་རེད་ཟེར་ན་སྨྲས་ཐལ། གཏམ་དེ་བཞིན་དུ་སྨྲ་བའི་ཆི་རེད་ཟེར་ན། ཅོལ་ཆུང་མ། ཀླད་ཆུང་མ་དེ་གི་ཆི་རེད་ཟེར་ན་ཉམས་དགའ་བའི་ནགས་ཚལ་ཕུན་སུམ་ཚོགས་པ་ན་ཆི་རེད་ཟེར་ན་གནས་བཅས་ད་བྲིས་ཐལ་ཚོད། ཉམས་དགའ་བའི་ཆི་རེད་ཟེར་ན་ནགས་ཚལ་ཕུན་སུམ་ཚོགས་པ་ན་ཆི་རེད་ཟེར་ན་གནས་བཅས་ནས་བདེ་མོ་བའི་སྐྱིད་པོའི་ངང་ནས་ད་བྲིས་ཐལ་ཚོད། ཆི་ཟིག་རེད་ཟེར་ན་གནས་མིན་པའི་ཆི་རེད་ཟེར་ན་གྲོང་འདབས་ངན་པ་འདི་ཆི་རེད་ཟེར་ན་སེམས་མ་འཁོར་གོ་གི། ཁྱོད་ཆི་རེད་ཟེར་ན་ཉམས་མི་དགའ་བའི་ཆི་རེད་ཟེར་ན་གནས་དེ་ནས། ཉམས་མི་དགའ་བའི་ཆི་རེད་ཟེར་ན་བ་གི་གྲོང་འདབས་ཀྱི་ཆི་རེད་ཟེར་ན་སེམས་ངན་པ་འདི་ཡིད་ལ་འཁོར་གོ་གི། ད་བ་གི་ཟ་ཟི་དང་འདུ་འཛི་ཅ་ཅོ་གི་ཆི་རེད་ཟེར་ན་དབེན་ནོ་གི་ཞི་ཞིང་བདེ་བ་འཕེལ་བའི་ཆི་རེད་ཟེར་ན་གནས་འདི་ནས། གནས་མིན་གི་ཆི་རེད་ཟེར་ན་འདོད་པ་དང་ཆགས་པ་ལ་སོགས་པ་ཆི་རེད་ཟེར་ན་མཆོག་ཏུ་རྒྱས་ནས། དབང་པོ་རབ་ཏུ་ཆི་རེད་ཟེར་ན་དུལ་ཞིང་ཞི་བའི་ཆི་རེད་ཟེར་ན་གཏོང་རུ་གྱུར་པ། སོ་གཉིས་ཟེར་གོ་ནོ་ཆི་རེད་ཟེར་ན་སོ་གཉིས་ཟེར་གོ་ནོ། མཆེ་བ་གཉིས་དང་ལྡན་པ་རེད། གླང་པོ་ཆེ་ར། ཨོ་གླང་པོ་ཆེ་མཛེས་པ་དུ་མ་ཆི་རེད་ཟེར་ན་ལྟད་མོ་ཡིན་འགྱོ་གོ་ནོ་ཆི་རེད་ཟེར་ན་འདི་གི་ལྟད་མོ་འདི་འདི་གི་སྒྲོལ་བྱེད་ཀྱི་འདེགས་འཇོག་གི་གོམ་པའི་ལྟད་མོ་འདི་ལ་ཆི་རེད་ཟེར་ན་ལྟ་རྒྱུ་ལྟད་མོ་ལྟ་རྒྱུ་ཧ་ར་དོར་བཏང་ཟེར། གནས་མིན་གྱི་ཆི་རེད་ཟེར་ན་རི་དྭགས་མ་རུངས་པ་འཛིན་པ་ལ་ཆི་རེད་ཟེར་ན་སེམས་པ་བསམ་བློ་གཏོང་བ། ད་འདི་དང་འདི་མིན་སོགས་པའི་ཆི། འདི་དང་འདི་ལ་སོགས་པའི་ཆི་རེད་ཟེར་ན་གནས་མིན་གྱི་བྱ་བ་མཐའ་དག་གནས་སུ་བྱེད་པའི། བུ་མོ་ངན་མ་ད་ཆི་རེད་ཟེར་ན་གང་རེད་ཟེར་ན་སི་ཏཱ་རེད། སི་ཏཱ་གིས་ད་ཆི་རེད་ཟེར་ན་རང་དང་གཞན་གཉིས་ཀ་ཆི་རེད་ཟེར་ན་བ་གི་དོན་མེད་དུ་ཆི་རེད་ཟེར་ན་སྡུག་ག་སྦྱར་ནི་རེད། དེ་ཟིག་ད་ཆི་རེད་ཟེར་ན་བ་གི་ནགས་ཀྱི་རྗེ་བོ་མགྲིན་བཟང་གི་ཆི་རེད་ཟེར་ན། རྣ་ནང་ད་ཆི་རེད་ཟེར་ན། ཁི་གི་བ་གི་གཏམ་གི་རྒྱན་བཟང་བོ་འདི་བྱིན་བཏང་ཟིག་ཟེར་གོ་ནོ་དེ་རེད། ནགས་ཀྱི་རྗེ་བོའི་རྣ་ལུང་ལ་འཁྱུད་པར་འོས་པའི་རྒྱན་བཟང་བྱིན་ཟེར་ག། ནགས་ཀྱི་རྗེ་བོ་ནི་མགྲིན་བཟང་རེད། སྐབས་འདིར་མགྲིན་བཟང་ལ་གོ་རྒྱུ་རེད། དེའི་རྣ་ལུང་འདི་ལ་རྣ་ལུང་བརྒྱན་པར་བྱེད་པ་ལ་ད་ཆི་རེད་ཟེར་ན། གཏམ་གོང་གསལ་གི་གཏམ་དེ་རིགས་ད་ཆི་རེད་ཟེར་ན་མེད། ད་འདི་ནང་གི་བརྗོད་བྱ་གཙོ་བོ་ཆི་བྱེད་གོ་ནི་རེད་ཟེར་ན། ཨོ་ད་སྔོན་ཆད་ཟིག་ག་ཆི་རེད་ཟེར་ན་ད་བ་གི་མ་རུངས་པའི་དབང་པོ་གཞུ་ཡི་གཟུགས་དང་ཆི་རེད་ཟེར་ན་མཚུངས་པ། བ་གི་སྐད་ཅིག་སྐད་ཅིག་ཉིད་ཀྱིས་ཆི་རེད་ཟེར་ན་ཡལ་འགྱོ་ནས་མི་རྟག་པ། འདི་མོ་གི་ཆི་རེད་ཟེར་ན་རི་དྭགས་ཟིག་བཟུང་ཁྱེར་སོང་། ད་མཐོང་ཁྱེར་སོང་ཆི་རེད་ཟེར་ན་ཁྱོད་སོང་བ་ད་བཟུང་དུ་ཟིག་ང་བ་གི་རྐུ་མ་དང་། དེ་ནས་ཆི་རེད་ཟེར་ན་ད་འདི་གི་ཆི་རེད་ཟེར་ན་ངང་ཚུལ་འདི་ཆི་མོ་ཟིག་རེད་ཟེར་ན་བ་གི། ད་བ་གི་ཡིན་ས་ནས་བསྡད་ན་མིན་ས་ཟེར་མ་དྲན་གི། བདེན་ས་ཆི་རེད་ཟེར་ན་བ་གི་བདེན་ས་ནས་ཆི་རེད་ཟེར་ན་བསྡད་ན་ཆི་རེད་ཟེར་ན་མི་བདེན་ས་རྫུན་པ་གི་ཆི་རེད་ཟེར་ན་ཡིན་དུ་གནས་ལ་འཁོར་ནས་འདི་མོ་གི་ཆི་རེད་ཟེར་ན་བ་གི་རང་བཞིན་ཅན་ཟིག་རེད་དེ་ཟིག་ར་མགྲིན་བཟང་བཤད་ནོ་རེད། འདིའི་ནང་ནས་ཆི་རེད་ཟེར་ན་འུ་ཆོས་སྙན་ངག་གི་རྒྱན་བཤད། སྙན་ངག་གི་རྒྱན་ཆི་རེད་ཟེར་ན། མ་རུངས་ཟིག་ཆི་རེད་ཟེར་ན་རི་དྭགས་དེའི་སེམས་ཀྱི་རང་བཞིན་བརྗོད་ནོ་གི་རྐྱེན་གིས་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། དབང་གཞུའི་གཟུགས་འཛིན་པ་ཆི་རེད། གཟུགས་འཛིན་པའི་རི་དྭགས་ཟེར་གོ་ག་འབྲུ་མང་བས་སྡུད་པ་རེད། དེ་ དེ་ནས་འོ་ན་རྐང་བ་གསུམ་པ་གི་ནང་གི་ཆི་རེད་ཟེར་ན། འདི་འགལ་བའི་དོན་ཅན་གྱི་ཆི་རེད་ཟེར་ན་དོན་གཞན་འགོད་པ་དང་མི་འོས་པའི་དོན་གཞན་འགོད་པའི་རྒྱན་གཉིས་ཀྱིས་ཆི་རེད་ཟེར་ན་སྤྲས་ཡོད་གི། རྐང་བ་བཞི་བ་ཡིན་ན་ཆི་རེད་ཟེར་ན་འབྲུ་མང་བའི་གཞི་མཐུན་གྱི་སྡུད་པ་རེད། ད་དེའི་མེ་ཡི་ཟེར་གོ་ནོ་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེ་ནས་ལྔ་བ་ར་དྲུག་པ་བདུན་པ་འདི་ཐམས་ཅད་ཆི་རེད་ཟེར་ན། འོས་ཤིང་མི་འོས་པའི་ཆི་རེད་ཟེར་ན་དོན་གཞན་འགོད་པའི་རྒྱན་རེད། རྐང་བ་བརྒྱད་པ་འདི་ཆི་རེད་ཟེར་ན་མི་འོས་པའི་དོན་གཞན་འགོད་པ་རེད། དགུ་བ་འདི་ཆི་རེད་ཟེར་ན། རིགས་རང་བཞིན་བརྗོད་པ་རེད། 10་བ་ཡིན་ན་ཆི་རེད་ཟེར་ན། གཏམ་གྱི་རྒྱན་བཟང་དེ་ཟིག་ཆི་རེད་ཟེར་ན། གཟུགས་ཅན་ཟིག་ཐོན་དང་ཐལ། ད་འདི་མོ་གི་ཆི་རེད་ཟེར་ན་རྒྱན་གྱི་རྣམ་གྲངས་ཡང་མང་གི་ཟེར་གྱི་རེད། དེ་ནས་འུ་ཆོས་འབྲིང་བོ་གསུམ་པ་བཤད། མགྲིན་བཟང་གིས་སླར་ཡང་དེ་ལ་ལན་བཏབ་པ་དེ་ཟེར་ལ། འདིའི་ནང་ན་གཉིས་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་སི་ཏཱའི་གཏམ་དྲིས་པའི་ཆི་རེད་ཟེར་ན་ལན་སྨྲས་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་རང་གི་དགྲ་འདུལ་བའི་གྲོགས་བཅོལ་བ་ཟེར་གོ་ནོ། དེ་མོ་གཉིས་ཡོད་གི། དེ་ནས་དང་པོའི་ནང་ན་ཡང་ཆི་རེད་ཟེར་ན། འདི་མོ་ཆུང་ཆུང་ཟིག་གི་ཆི་རེད་ཟེར་ན་གཉིས་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་སྤྲེའུ། མགྲིན་བཅུས་སི་ཏཱ་ས་གཞི་དང་བཅས་པ་སྲིན་ཡུལ་དུ་ཁྱེར་བའི་ཚུལ་བསྟན་པ། འདི་ལས་མཚོན་ན་མགོན་དེ་ཉམས་སུ་དོགས་ཟེར་གོ་ནོ་གན་རེད། མགྲིན་བཟང་གི་ངང་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་ལན་སྨྲས་པའི་ཆི་རེད་ཟེར་ན་གཏམ་དངོས་རེད། དང་པོ་ཡིན་ན་ནོར་འཛིན་གདོང་གི་གཟུགས་བརྙན་ནི། གཙུག་གི་ནོར་བུས་འཛིན་བྱེད་ཅིང་། དེ་ཡི་གདུང་བའི་ཁུར་ཆེན་ཡང་། དེ་ཡི་ཕྲག་ལ་འཕོས་པས་ངལ་ཟེར་གོ་ཀ། སྤྲེའུས་མགྲིན་བཟང་གི་ངང་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་ལན་སྨྲས་པའི་ཆི་རེད་ཟེར་ན་གཏམ་དངོས་རེད། དང་པོ་ཡིན་ན་ནོར་འཛིན་གདོང་གི་གཟུགས་བརྙན་ནི། གཙུག་གི་ནོར་བུས་འཛིན་བྱེད་ཅིང་། དེ་ཡི་གདུང་བའི་ཁུར་ཆེན་ཡང་། དེ་ཡི་ཕྲག་ལ་འཕོས་པས་ངལ་ཟེར་གོ་ཀ། ནོར་འཛིན་ཟེར་གོ་ནོ་ཆི་རེད་ཟེར་ན་ནོར་ཐམས་ཅད་འཛིན་པར་བྱེད་པའི་མ་མ་ར། དེ་ནོ་རྐྱེན་གིས་ནོར་འཛིན་ཟེར། ས་གཞི་གི་གདོང་ར། ནོར་འཛིན་ཏེ་ས་གཞི་གི་ཆི་རེད་ཟེར་ན་གདོང་འདི་ལ་དེ་ཟེར་གྱི་རེད། གཟུགས་བརྙན་ནི་ཟེར་གོ་ནོ་ཆི་རེད་ཟེར་ན། བཞིན་རས་གི་ཆི་རེད་ཟེར་ན་མེ་ལོང་འདིའི་ངོ་ལ་ཆགས་ཡོད་པའི། མིའི་དབང་པོ་རཱ་མ་ན་ར། མིའི་དབང་པོ་རཱ་མ་ན་གི་ཆི་རེད་ཟེར་ན་རྐང་བ་གི་རྗེས་གི། རྐང་རྗེས་གི་ཆི་རེད་ཟེར་ན། ཕྱི་ཁོ་ར་རྒྱུག་ཡོང་བ་ཆི་རེད་ཟེར་ན་རང་ཕྱོགས་ཆི་རེད་ཟེར་ན་ཕམ་གི་ཆི་རེད། གཟུགས་བརྙན། གཟུགས་བརྙན་འདི་གི་ཆི་རེད་ཟེར་ན་རྡུལ་ཕྲན་འདི་ད་སྐབས་ད་ཆི་རེད་ངོ་རཱ་མ་ན་གི་གཙུག་གི་ནོར་བུ་འདི་ཆི་རེད་ཟེར་ན་འཛིན་པར་བྱེད་པ། ད་ཞིག་གི་དེ་ཆི་རེད་ཟེར་ན་བ་གི་དད་པ་སྐྱེ་གོ་གི་ཟེར་གོ་ནོ། ནོར་འཛིན་གི་གདོང་ན་ཡོད་པའི་ཆི་རེད་ཟེར་ན་གཟུགས་བརྙན་འདི་ད་ཆི་རེད་ཟེར་ན་གཙུག་གི་ནོར་བུ་ཁ་གི་འཛིན་གོ་གི། ད་ཞིག་གི་ཆི་རེད་ཟེར་ན་དད་པ་བྱེད་གོ་གི། མིའི་དབང་པོ་དེ་གི་ཆི་རེད་ཟེར་ན་བཙུན་མོ་དགྲ་གིས་འཕྲོག་པའི་གར་སོང་ཆ་མེད་དུ་གྱུར་པའི་ཡིད་ལ་ཆི་རེད་ཟེར་ན་སྡུག་བསྔལ་གྱིས་མནར་བའི་གདུང་བ་སེལ་བའི་ཁུར་ཆེན་པོ་འདི་ཡང་སྤྲེའུ་དབང་པོ་དེ་གི་ཆི་རེད་ཟེར་ན་ཕྲག་པ་ལ་ཁུར་བཏང་ཟིག། ཕྲག་པ་ཁུར་དེ་དང་དེ་གི་ཆི་རེད་ཟེར་ན་བཞུར་དུ་ཁ་གི་ད་ཆི་རེད་ཟེར་ན་ཁུར་གི་རབ་ཏུ་ངལ་ད་གོ་ཟིག། རབ་ཏུ་ངལ་ད་གོ་ཟིག། ཆི་ཟིག་བྱེད་གོ་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ས་གཞི་གི་གདོང་གི་ཆི་རེད་ཟེར་ན་གཟུགས་བརྙན་འདི་ཁུར་གི་ཆི་རེད་ཟེར་ན་གཙུག་གི་ནོར་བུ་གིས་བཟུང་བའི་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་ལ་ཆི་རེད་ཟེར་ན་ཕྱག་ཡེ། དེ་མི་ཚད་གི་ད་སྐབས་དེ་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་སི་ཏཱ་གི་ངང་ཚུལ་ད། ད་སི་ཏཱ་ཆི་རེད་ཟེར་ན་གར་སོང་ཆ་མེད་དུ་གྱུར་སོང་ནོ་གི་ཆི་རེད་ཟེར་ན་གནས་ཚུལ་འདིར་གི་བཤད་དུས་ཐ་ཚོ་ད། ད་ཁུར་གི་ཆི་རེད་ཟེར་ན་བ་གི་མྱ་ངན་གི་ཁུར་བོ་ཆེན་པོ་དེ་ར་ཆི་རེད་ཟེར་ན་ད་ཁོས་ར་ཁུར་གྲོགས་ཡེད་གོ་རྒྱུ་རེད་དེ་འདོད་ལེ། འོན་ཀྱང་ཆི་གི་ཁུར་གྲོགས་ཡེད་དེ་འདོད་ལེ། ད་ཆི་རེད་ཟེར་ན་ཁུར་གི་བ་གི་གདུང་སེམས་ཆི་རེད་ཟེར་ན་སྐྱེ་གོ་གི། གདུང་སེམས་སྐྱེས་ནས་མི་ཚད་ད་ཆི་རེད་ཟེར་ན་འདི་རོགས་ཡེད་གོ་རྒྱུ་རེད་ཟེར། རྒྱལ་བོ་ཁྱོད་བ་གི་སི་ཏཱ་ད་རོགས་ད་ཡེད་གོ་རྒྱུ་རེད་དེ་ཟེར་ཆི་རེད་ཟེར་ན་སེམས་ལ་དེ་སྙམ་གོ་གི་ཟེར་གོ་ནོ་དེ་རེད། འདི་ནས་རྐང་བ་དང་པོ་ཡིན་ན་ཆི་རེད་ཟེར་ན། ནོར་འཛིན་གདོང་དེ་ཟེར་ཆི་རེད་ཟེར་ན་བསྡུས་པའི་གཟུགས་ཅན་ཟེར་གོ་ཀ། དེ་ནས་ཡོང་ན་ཆི་རེད་ཟེར་ན། རྐང་རྗེས་ཀྱི་གཟུགས་བརྙན་དེ་ཟེར་ཆི་རེད་ཟེར་ན་སྦས་པའི་གཟུགས་ཅན་ཟེར་གོ་ཀ། གཞུང་གི་ཆི་རེད་ཟེར་ན། ནོར་འཛིན་གྱི་གདོང་དེ་ལ་ཆི་རེད་ཟེར་ན་རྐང་རྗེས་དཔར་ནོ་གི་ཆི་རེད་ཟེར་ན་གཟུགས་བརྙན་དེ་ཟེར་གོ་ནི་རེད། འོན་ཀྱང་འདི་ནས་ཆི་རེད་ཟེར་ན་རྐང་རྗེས་དཔེ་ཅན་སྦས་བཏང་ཟིག། དེ་ན་སྦས་པའི་གཟུགས་ཅན་གྱི་རྒྱན། གཙུག་གི་ནོར་བུ་དེ་ཟེར་མ་བསྡུས་པའི་གཟུགས་ཅན་ཟེར་གོ་ཀ། ད་འཛིན་པར་བྱེད་ཟེར་གོ་ནོ་བྱ་བ་རང་བཞིན་བརྗོད་པ་རེད། གདུང་བའི་ཁུར་དེ་ཡང་གདུང་བ་དེ་ཆི་རེད་ཟེར་ན་ཁུར་བོ་གི་གཟུགས་སུ་བཀོད་བཏང་ཟིག། བར་གྱི་དྲུག་སྒྲ་ཡང་ཆི་རེད་ཟེར་ན་མ་བསྡུས་གཟུགས། དེ་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་དེ་ཟེར། རྐང་བ་བཞི་བ་ཆི་རེད་ཟེར་ན། ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། དེ་ནས་གཉིས་པ་ཡིན་ན་ཆི་རེད་ཟེར་ན་ལན་སྨྲས་པ་དངོས་རེད། ད་སྐབས་དེ་ཆི་རེད་ཟེར་ན་རྒྱལ་བོ་དེ་མོ་ཟིག་ངལ། དེ་མོ་གི་ཆི་རེད་ཟེར་ན་གདུང་བ་ཟིག་ཡོད་ན། ད་འདི་གི་ཆི་རེད་ཟེར་ན་མྱ་ངན་གི་ཁུར་ཆེན་པོ་འདི་ངས་ར་ཁུར་གྲོགས་ཡེད་གོ་རྒྱུ་རེད་དེ་འདོད་ལེ་དང་། ད་གཏམ་ཆི་ཟིག་སྨྲས་ཟིག་དེ་ཟེར་ན། མགྲིན་པའི་རྐང་འཐུང་འདར་བ་ལས། སྐྲ་ཚོགས་ལོ་འདབ་གཡོ་བྱེད་ཅིང་། རེ་བས་བསྐྲུན་པའི་གོས་ལྡན་དེ། ཡིད་ཀྱིས་ཉམས་པ་བྱེད་ཅིང་སྨྲས། འདི་ར་ཁི་གི། སྨྲས་ནོ་གི་གཏམ་གང་རེད་དེ་ཟེར་ན། མང་རེའི་པུར་གྱིས་རིང་ཞིག་བྲིས། ཆུ་རྒྱུན་གྲུབ་སྟེ་ཆུང་བར་བྱུང་། དེ་ཤེས་མེད་དེ་སེམས་མེད་དེ། མོ་མཆོག་ཡོད་དོ་ཅོག་ཐོས་སྒྲོགས། ར་མའི་མདའ་ལས་འགོང་བ་ཡིས། རི་དྭགས་ཡ་མཚན་ཆེ་བ་སྟེ། སི་ཏཱའི་གདུང་བ་སྟེར་བ་འདི། ཀྱེ་མ་དེ་བས་ངོ་མཚར་ཆེ། ཡ་མཚན་འདི་འདྲ་སྤྲུལ་ཤེས་པའི། བྱེད་པོ་དེ་ཡང་བསྔགས་པར་འོས་ཟེར་གོ་ནོ་གན། ད་འདི་གི་ནང་དོན་ཆི་ཟིག་བཤད་གོ་ནི་རེད་དེ་ཟེར་ན། ཁི་གེ་ཆི་རེད་ཟེར་ན་ད་རྒྱལ་བོ་གི་ཆི་རེད་ཟེར་ན་མྱ་ངན་གི་གདུང་བ་གི་ཁུར་ཆེན་པོ་འདི་ཁོས་ཁུར་གྲོགས་ཡེད་གོ་རྒྱུ་རེད་དེ་འདོད་ལེ། འཇིགས་ཤིང་ཞུམ་པའི་མགྲིན་པའི་རྐང་འཐུང་གི་ལྗོན་པ་འདི་རབ་ཏུ་འདར་བཞིན་པར། ངག་འདི་ཆི་རེད་ཟེར་ན་འདར་ཞོར་ར་དེ་ཟེར་གྱི་རེད། སྐྲ་ཚོགས་ཁི་གེ་ཆི་རེད་ཟེར་ན་མགོ་ན་སྐྱེས་ཡོད་ནོ་གི་ཆི་རེད་ཟེར་ན་སྐྲ་གི་ཚོགས་ཐམས་ཅད་ ཆི་མོ་ཟིག་རེད་དེ་ཟེར་ན། དམར་ཞིང་སེར་བ་རེད། དམར་ཞིང་སེར་བའི་སྐྲ་ཚོགས་ཀྱི་ལོ་འདབ་འདི་ཟེར་གྱི་རེད། ལྗོན་ཤིང་གི་ཆི་རེད་ཟེར་ན་ལོ་འདབ་འདི་ཐམས་ཅད་ད་ཆི་རེད་ཟེར་ན་ཡང་ཁུ་གི་དངངས་ཤིང་ཞེད་པའི་སྒོ་ནས་ཆི་རེད་ཟེར་ན་འདར་ར་ར་ཡེ་གོ་གི། གཡོ་བར་བྱེད་པ། མི་དབང་སྟོབས་ལྡན་འདིས། མྱི་གི་དབང་པོ་ཆི་རེད་ཟེར་ན་སྟོབས་དང་ལྡན་པ་རཱ་མ་ན་འདི་གིས་རང་གི་དགྲ་བོ་སྤྲེའུ་འབའ་ལི་ར། སྤྲེའུ་འབའ་ལི་འདི་ཆི་རེད་ཟེར་ན་ད་ཁུར་གི་སྟོབས་ཀྱིས་ཆི་རེད་ཟེར་ན་འདུལ་མི་ཐུབ་ཀ། ཁི་གཉིས་ཀྱི་བར་གི་ཆི་མོ་ཡེ་རུང་ར་ད་ཆི་རེད་ཟེར་ན་འཐབ་རྩོད་ཡང་ནས་ཡང་དུ་བྱས་རུང་ར་ད་ཁུར་གིས་མ་བ་ནི་རེད། མ་བ་ནི་རང་གི་ཆི་རེད་ཟེར་ན་འདུལ་དཀའ་བའི་དགྲ་བོ་སྤྲེའུ་འབའ་ལི་ཟེར་གོ་ནོ་འདི་ད་ཆི་རེད་ཟེར་ན་ད་ཁི་བ་གི་རྒྱལ་བོ་གིས་ད་འདུལ་ཐུབ་རྒྱུ་རེད། འདུལ་ཐུབ་ན་ད་འདི་གི་ཆི་རེད་ཟེར་ན་འདུལ་རྒྱུ་གི་ཆི་རེད་ཟེར་ན་གྲོགས་འདི། གྲོགས་པོ་ཟིག་ག་ད་ཆི་རེད་ཟེར་ན་བཅོལ་གོ་གི། གྲོགས་དན་བྱེད་རྒྱུ་གི་རེ་བ་འདི་གིས་ད་ཆི་རེད་ཟེར་ན་ཁུར་གི་ད་སྐབས་ཆི་རེད་ཟེར་ན་འཁང་ར་གི། དེ་ནི་འུ་ཅག་གི་ད་ཆི་རེད་ཟེར་ན་གུས་པ་ཆེན་པོ་དང་ལྡན་པའི་སྤྲེའུ་མགྲིན་བཟང་གིས། ཡི་གེ་ཉམས་པ་བྱེད་ཅིང་སྨྲས། ཡི་གེ་ཟེར་གོ་ནོ་གཏམ་གྱི་ཚིག་འབྲུ་ར། གཏམ་གྱི་ཚིག་འབྲུ་འདི་ད་ཆི་རེད་ཟེར་ན་གདངས་ཉམས་ཤིང་ཞན་པའི་སྒོ་ནས་ད་དེ་ར་ཟིག་ཆི་རེད་ཟེར་ན་སྐད་གདངས་མཐོན་པོ་གི་སྒོ་ནས་ཆི་རེད་ཟེར་ན་བཤད་མ་ཕོད་ནི་ར་ཁུར་གིས། ད་ཁུར་གིས་ཆི་རེད་ཟེར་ན་གཅིག་ན་རྒྱལ་བོ་གི་བ་གི་སྡུག་བསྔལ་འདི་ཁས་ཁུར་གྲོགས་གི་གོ་རྒྱུ་རེད། གཉིས་ན་རང་གི་དགྲ་བོ་ཆི་རེད་ཟེར་ན་རང་གི་ཡང་བ་གི་གོ་ར་མི་ཐུབ་ནས་འདི་མོ་གི་དགྲ་བོ་འདི་ཆི་རེད་ཟེར་ན་རྒྱལ་བོ་ལ་འདུལ་བའི་གྲོགས་དན་བཅོལ་དགོས་རྒྱུ་རེད། དེའི་ཕྱིར་སོང་ད་གུས་པ་ཆེན་པོ་དང་ལྡན་པའི་སྒོ་ནས་ཆི་རེད་ཟེར་ན། གཏམ་གྱི་ཚིག་འབྲུ་གི་གདངས་འདི་ཆི་རེད་ཟེར་ན་ཉམས་ཤིང་ཞན་པའི་སྒོ་ནས་ཆི་རེད་ཟེར་ན་སྨྲས་ཟིག། གང་སྨྲས་ཟིག་དེ་ཟེར་ན། མང་རེ་པུར་གྱིས་རིང་ཞིག་བྲིས། ཨོ་སི་ཏཱ་ཟེར་གོ་ནོ་ཀྱེ་མི་དབང་ཆེན་པོ། སི་ཏཱ་ཟེར་གོ་ནོ་གི་ཆི་རེད་ཟེར་ན་བ་གི་མཛེས་མ་བུ་མོ་མཛེས་མ་དེ་གི་མྱིང་གི་རི་མོ་འདི་ཆི་རེད་ཟེར་ན་ཁོའི་ཀུན་རྟོག་ཡིད་ཀྱི་པུར་འདི་ཁ་གི། གནའ་སྔ་མོ་ཟིག་ནས། མང་རེ་པུར་གྱིས་རིང་ཞིག་བྲིས་ཟེར་གོ་ནོ་རིང་མོ་ནས་དུས་ཡུན་རིང་མོ་ཞིག་ནས། ཡིད་ཀྱི་རྩིག་ངོས་ལ་བྲིས་ཤིང་། ངའི་ཡིད་ཀྱི་ཆི་རེད་ཟེར་ན་གྱང་ངོ་འདི་ཆི་རེད་ཟེར་ན་བྲིས། ད་གོ་མྱོང་ང་ཟེར་གོ་ནོ། སི་ཏཱ་ཟེར་འདི་མོ་བ་གི་བུ་མོ་ཙ་ཟིག་གི་མཛེས་མ་ཟིག་ཡོད་གི་དེ་ཟིག་ཆི་རེད་ཟེར་ན་སྔོན་ཆད་ཟིག་ནས་གོ་མྱོང་ང་ཟེར། གོ་མྱོང་ནས་མི་ཚད་རྒྱུ་མཚན་ཞིབ་མོ་ཡང་ཆི་རེད་ཟེར་ན་འདི་བཤད་གོ་གི་ཟེར། སྔོན་ཆད་ཆི་རེད་ཟེར་ན་ཆུ་ཡི་རྒྱུན་ཐམས་ཅད་ཆེས་ཆེར་འབྲིབ་པའི་དུས་ན་ཟེར། ཆུ་འབྲིབ་པའི་ཐ་ཚོད། རྒྱ་གར་གྱི་ཞིང་བ་ཐམས་ཅད་ཀྱིས་ཞིང་གི་ཡུར། རྒྱུན་གྱི་སི་ཏཱ་ས་གཞི་དང་བཅས་པ་གསང་བའི་དེ་ཆེ་བའི་ཚུལ་བསྟན་པ། འདི་ལས་མཚོན་ན་མགོན་དེ་ཉམས་སུ་དོགས་ཟེར་གོ་ནོ་གན་རེད། པ་ཟེར་གོ་ནས་ཆུང་རུ་བྱུང་ཟེར་གོ་ནོ་ན་ཚོད་ཆུང་ཆུང་ཡིན་ནས་མྱིང་ང་སི་ཏཱ་ཟེར་ནས། གཞུག་ནས་ཆི་རེད་ཟེར་ན་རོ་ཉིན་མ་དྲག་ནས་འདི་མོ་གི་ཆི་རེད་ཟེར་ན་གཞོན་ནུ་མ་ཟིག་ཆི་རེད་ཟེར་ན་ད་ཡོད་གི་དེ་ཟིག་ཆི་རེད་ཟེར་ན་ཁོས་ཐོས་མྱོང་ང་། འོན་ཀྱང་དེ་ཤེས་མེད་དེ། ངས་ཆི་རེད་ཟེར་ན་དངོས་སུ་མཛེས་མ་དེ་ཉིད་ཀྱི་ཆི་རེད་ཟེར་ན་ངོ་ཤེས་གི་མེད། དངོས་སུ་ཆི་རེད་ཟེར་ན་ངས་རིག་མ་མྱོང་། ངོ་ཆི་རེད་ཟེར་ན་དངོས་སུ་རིག་ནི་མ་མེད་དྲ་ར། འོན་ཀྱང་སེམས་མེད་དེ། སེམས་མེད་མ་ཟེར་གོ་ནོ། ད་དེ་བཙུན་མོ་རྣམས་ལས་ཆི་རེད་ཟེར་ན་མཆོག་ཏུ་གྱུར་པ་ཟིག་རེད་དེ་ཟིག་ཆི་རེད་ཟེར་ན་ཚང་མ་གིས་བཤད་གོ་གི་ར། འོན་ཀྱང་ད་ཁྱེད་ད་ཅི་བཤད་ཚུལ་ཟ་རྒྱུ་ན་ད་དེ་བ་གི་སེམས་མེད་མ་དེ་མོ་ཁྲེལ་མེད་འདི་མོ་ཟིག་རེད། སེམས་མེད་མ་དེ་ཆི་རེད་ཟེར་ན་བཙུན་མོ་རྣམས་ལས་མཆོག་ཏུ་གྱུར་པ་ཞིག་གོ། མོ་མཆོག་ཡོད་དོ་ཅོག་ཐེ་སྒྲོག་ཟེར་གོ་ནོ། ཡོད་དོ་ཅོག་ཟེར་གོ་ནོ་གན་ཆི་རེད་ཟེར་ན་ཡོད་ཚད་ཐམས་ཅད་ཟེར་གོ་ནི་ར། མོ་གི་ནང་ནས་མོ་བཙུན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཟིག་རེད་དེ་ཟིག་ཁྱེར་སོང་བས། ད་ཆི་རེད་ཟེར་ན་ཐམས་ཅད་ཀྱི་སྐྱེ་བོ་ཐམས་ཅད་ཀྱི་སྐྱེ་བོ་ཡོད་དོ་ཅོག་གི་སྐྱེ་བོ་ཡོད་ཚད་ཀྱི་ད་ཆི་རེད་ཟེར་ན་རྣ་གི་ནང་དུ་གོ་ནས་མི་ཚད་ཁ་གི་ནང་ནས་ཡང་དེ་ཆི་རེད་ཟེར་ན་སྒྲོག་གི་གདའ་གི། རྣ་ལ་ཐོས་ཤིང་ཆི་རེད་ཟེར་ན་ངག་ལས་ཆི་རེད་ཟེར་ན་དེ་ལྟར་སྒྲོག་གོ་གི། སྒྲོག་གོ་ནོ་དེ་ད་ཆི་རེད་ཟེར་ན་ད་ཁོས་གོ་མྱོང་བ་དེ་ཟེར། དེ་རེད། འོ་དེ་ནས་ཆི་རེད་ཟེར་ན་རཱ་མའི་མདའ་ལས་འགོང་བ་ཡིས་དེ་ཟེར་བ། ཁྱོད་རཱ་མ་ན་གི་ཆི་རེད་ཟེར་ན་མདའ་གི་ལམ་ནས་ཆི་རེད་ཟེར་ན་འགྲོ་ཐུབ་མེད། མདའ་གི་ལམ་ནས་ཆི་རེད་ཟེར་ན་འགྲོ་ཐུབ་མེད། འདི་མོ་གི་ཆི་རེད་ཟེར་ན་རི་དྭགས་འོ་ན་ཆི་རེད་ཟེར་ན་ཤེད་གི་ཆི་རེད་ཟེར་ན་ཡ་མཚན་ཆེ་ནས་འདི་མོ་ནས་ཟེར། ཆི་ཟིག་ཡིན་ནི་རེད་དེ་ཟེར་ན་རཱ་མ་ན་གི་མདའ་འདི་དམ་བཅའ་གསུམ་ལྡན་གི་མདའ་ར། དམ་བཅའ་གསུམ་པོ་གང་གང་རེད་དེ་ཟེར་ན། འོ། འཕངས་ན་ཕོག་པས་ཁྱབ་པ། ཕོག་ཚད་ཤི་བས་ཁྱབ་པ། ཤི་ཚད་མཐོ་རིས་སུ་སྐྱེ་བས་ཁྱབ་པ་དེ་ཟེར་ཡོད་ནི་ར། དེ་ནོ་ཅང་གི་ད་སྐབས་ཁྱེད་སོང་བ་གི་རི་དྭགས་འདི། ཁྱེད་མདའ་དེ་མོ་བ་གི་དམ་བཅའ་གསུམ་ལྡན་གི་མདའ་ཟེར། འོན་ཀྱང་ད་སྐབས་ཁྱེད་ཆི་རེད་ཟེར་ན་བ་གི་རི་དྭགས་འདི་ཁྱེད་མདའ་གི་ལམ་ནས་དེ་ཤོར་གི་ཞིག་དང་ཟེར། དེ་མོ་ཤོར་བཞག་ན་ཆི་རེད་ཟེར་ན་རི་དྭགས་དེ་ཤེད་གི་བ་གི་ཡ་མཚན་ཅན་ཟིག་རེད། དེ་མི་ཚད་གི་སི་ཏཱའི་གདུང་བ་སྟེར་བ་འདི་ཀྱེ་མ་དེའི་ངོ་མཚར་ཆེ་ཟེར། རང་གི་ད་ཅི་བྱེད་གོ་ནོ་གི་ཆི་རེད་ཟེར་ན་སེམས་མེད་མ། དེ་མོ་གི་ཆི་རེད་ཟེར་ན་བ་གི་རང་བཞིན་ཅན། འདི་མོ་ཟིག་སི་ཏཱ་ཟེར་གོ་ནོ་འདི་གི་ཁྱོད་བ་གི་རྒྱལ་བོ་ཆེན་པོ་ངང་ཚུལ་བསྟན་ནས། རང་བཞིན་དྲང་ནས་འདི་མོ་གི་ཆི་རེད་ཟེར་ན་ས་སྟེང་གི་རྒྱལ་བོ་ཁྱེད་སེམས་འདི་ལ་འདི་མོ་གི་ཆི་རེད་ཟེར་ན་མྱ་ངན་གི་གདུང་བ་འདི་སྟེར་ཐུབ་ནོ་དེ་ད་དེ་བལྟས་ན་ར་ཆི་རེད་ཟེར་ན་ངོ་མཚར་ཆེ་ག་ཟེར། ཡ་མཚན་འདི་འདྲ་སྤྲུལ་ཤེས་པའི་བྱེད་པོ་དེ་ཡང་བསྔགས་པར་འོས་ཟེར་གོ་ནོ། ཨོ་ཡ་མཚན་ཅན་གྱི་ཆི་རེད་ཟེར་ན་གནས་འདི་ལྟ་བུ་ར། ཡ་མཚན་ཅན་གྱི་ཆི་རེད་ཟེར་ན་གནས་ཚུལ་འདི་ལྟ་བུ་ཆི་རེད་ཟེར་ན་སྤྲུལ་ཤེས་ནོ་གི། འཇིག་རྟེན་གྱི་བྱེད་པོ་སུ་རེད་ཟེར་ན་ཚངས་པ་ར། ཚངས་པ་ཆེན་པོ་དེ་ཡང་ཆི་རེད་ཟེར་ན་ཤིན་ཏུ་བསྔགས་པར་འོས་པའི་གནས་ཟིག་རེད། ཆི་ཟིག་རེད་ཟེར་ན། གལ་སྲིད་ཆི་རེད་ཟེར་ན་འཇིག་རྟེན་གྱི་བྱེད་པོ་ཚངས་པ་གིས་གནས་འདི་འདྲ་དང་ཡུལ་འདི་འདྲ། དེ་གི་ཆི་རེད་ཟེར་ན་བ་གི་བྱ་བ་འདི་འདྲ་ཆི་རེད་ཟེར་ན་མ་སྤྲུལ་ན། ད་ཆི་རེད་ཟེར་ན་ར་མ་གི་མདའ་ལས་འགོང་བའི་ཆི་རེད་ཟེར་ན་རི་དྭགས་ཡང་ཡོད་ཀྱི་མ་རེད། དེ་ཡང་ཡ་མཚན་མི་ཆེ་གི། སྐྱེས་བུ་ཁྱོད་ལ་ཡང་ཆི་རེད་ཟེར་ན་ཁྱོད་ལྟ་བུའི་སྐྱེས་བུ་དམ་པ་ལ་ཡང་ཆི་རེད་ཟེར་ན་བུད་མེད་སི་ཏཱ་ཟེར་ནི་ཟིག་གིས་ཆི་རེད་ཟེར་ན་ཡིད་ལ་མྱ་ངན་གྱི་གདུང་བ་སྟེར་ཐུབ་ཀྱི་མ་རེད། དེས་ན་ད་ཆི་རེད་ཟེར་ན་ཡ་མཚར་བའི་ཆི་རེད་ཟེར་ན་གནས་ཚུལ་འདི་འདྲ་བ་སྤྲུལ་ཤེས་པའི་འཇིག་རྟེན་གྱི་བྱེད་པོ་ཚངས་པ་དེ་ཡང་ཆི་རེད་ཟེར་ན་བསྔགས་པ་བརྗོད་པའི་ཆི་རེད་ཟེར་ན་གནས་སུ་འོས་ཤིང་རིགས་པ་ཟིག་རེད་ཟེར་གོ་ནོ།